དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། 90 11 12། 90 11 12། སློབ་ཚན་གཉིས་པ། སྡོམ་རྩིས། སྡོམ་རྩིས་སྦྱངས་པའི་སྐབས་ལ་ང་ཚོས་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། གྲངས་གནས་གསུམ་ཅན་གྱི་སྡོམ་རྩིས་སྦྱང་གི་རེད། དེའི་ནང་ནས་གནས་མི་འབྲི་བའི་སྡོམ་རྩིས་གཅིག་དང་གནས་འབྲི་བའི་སྡོམ་རྩིས་དེ་གས་སྦྱང་གི་རེད་ང་ཚོས། ང་ཚོས་འཛིན་གྲྭ་དང་པོའི་ནང་ལ་བརྒྱ་ནང་ཚུད་ཀྱི་སྡོམ་རྩིས་སྦྱངས་ཚར་བ་རེད་བ། ད་ང་ཚོ་འཛིན་གྲྭ་གཉིས་པའི་ནང་ལ་ཡ། གྲངས་གནས་གསུམ་ཅན་གྱི་སྡོམ་རྩིས་སྦྱང་གི་རེད། ཨ་ལེ་ངས་དཔེ་དང་པོ་ཞིག་སྟོན་གྱི་ཡིན་དེ་གཟིགས་ཨ། གྲངས་དེ་ལ་བལྟས་པ་ཡིན་ན་དེ་ལ་ཡ་100ཅན་གཅིག་འདུག 10ཅན་གཉིས་འདུག་གཅིག་ཅན་གསུམ་འདུག་གྲངས་དེ་ག་འདྲས་ཀློག་དགོས་རེད། 223ཀློག་དགོས་རེད་བ། བྲིས་པའི་སྐབས་ལ་ང་ཚོས་འདུག་སེ་བྲིས་དགོས་རེད་བ། 223ཟེར་བྲིས་དགོས་རེད་བ། 223། དེའི་ཁ་ལ་ཡ་ང་ཚོས་གཅིག་ཅན་ལྔ་ཅིག་བསྡོམས་པ་ཡིན་ན། གཅིག་གཉིས། གསུམ། བཞི། ལྔ། གཅིག་ཅན་ལྔ་བསྡོམས་པ་ཡིན་ན་གཅིག་ཅན་དང་གཅིག་ཅན་མཉམ་དུ་བསྡོམས། བྱས་ཙང་། གནས་གཅིག་པ་གཅིག་པ་བཞག་ན་ད། གཅིག་ཅན་ལྔ། ཟེར་དུས་ག་ནས་གཅིག་ཅན་ལྔ། ད་ང་ཚོས་223སྒང་ལ་ཡ་གཅིག་ཅན་ལྔ་བསྡོམས་དུས་ང་ཚོ་ག་འདྲས་བསྡོམས་ཀྱི་རེད། གཅིག་ཅན་དང་གཅིག་ཅན་མཉམ་དུ་ཞིག་བསྡོམས་ད། དེ་ལ་ཡ། གཅིག་ཅན་ལྔ་འདུག་ཨ། གཅིག་ཅན་ལྔའི་ཁ་ལ་ཡ་གཅིག་ཅན་དྲུག་བདུན་བརྒྱད། གཅིག་ཅན་བརྒྱད། 223ཁ་ལ་ལྔ་བསྡོམས་པ་ཡིན་ན་ཨ་ནི་བསྡོམས་ཐབས་ལ་ག་རེ་ཆགས་ཀྱི་རེད། 228ཆགས་ཀྱི་རེད་བ། ང་ཚོས་ག་རེ་བྱས་སོང་། 223སྒང་ལ་ཡ་གཅིག་ཅན་ལྔ་བསྡོམས་སོང་ཨ། བསྡོམས་ཐབས། ཨ་ནི་བསྡོམས་ཐབས་ག་ཚོད་སླེབས་སོང་། 228། ད་གྲངས་དང་པོ་དེ་ལ་ཡ་ཆ་བཞག་ན། དེ་ལ་ཡ། 100། 10། 20། 30། 40། བྱེད་དུས་དེ་གྲངས་དེ་ག་འདྲས་ག་ཚོད་ཆགས་སོང་། 140ཆགས་སོང་ཨ། 240། 240ང་ཚོ་འདུག་སེ་བྲིས་དགོས་རེད་བ། ད་དཔེ་མཚོན་གཉིས་པ་དེ་ལ་ཡ་གྲངས་གཉིས་པ་དེ་ག་ཚོད་འདུག་ལྟ་གི་ཡིན་ད། 100། 200། 300། 400། 400འི་ཁ་ལ་ཡ། 10། 20། 30། 40། 50། 450། ད་གཅིག་ཅན་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། བྱེད་དུས། 459ཆགས་སོང་ཨ། 459། 459འདུག་སེ་བྲིས་དགོས་རེད་བ། ད་གལ་ཏེ་འདི་གཉིས་གཉིས་བསྡོམས་པ་ཡིན་ན་ཨ་ནི་ང་ཚོ་བསྡོམས་ཐབས་ག་ཚོད་སླེབས་འདུག་ལྟ་གི་ཡིན་ད། དང་པོ་ང་ཚོ་གཅིག་ཅན་དེ་ག་ཚོད་འདུག་བལྟས། གཅིག་ཅན་དགུ་རང་རེད་བ། གང་ཡིན་ཟེར་ན་དེ་ལ་ཡ་གཅིག་ཅན་མི་འདུག་བྱས་ཙང་དེ་ཀླད་ཀོར་རེད་བ། གཅིག་ཅན་དགུ་བྱས། ད་ང་ཚོ་10ཅན་བསྡོམས་ཀྱི་ཡིན་ད། 10ཅན་གཅིག་གཉིས། གསུམ། བཞི། ལྔ། ཨ་ནི། དྲུག་བདུན། བརྒྱད། དགུ། 10ཅན་དགུ་ལ་ག་ཚོད་ཆགས་ཀྱི་རེད། 90ཐམ་པ་ཆགས་ཀྱི་རེད་བ། 10། 20། 30། 40། 50། 60། 70། 80། 90། 90བྱས། རེད་བ། ད། 100ཅན་ག་ཚོད་འདུག 100ཅན་གཅིག་གཉིས། གསུམ། བཞི། ལྔ། 100ཅན་ལྔ་ལ་500བྱས། ཁྱོན་བསྡོམས་ག་ཚོད་བྱུང་སོང་། 500། 599། 599། ད་ང་ཚོ་བསྡོམས་ཐབས་ག་ཚོད་ཡོད་མེད་ལྟ་གི་ཡིན་ད། 240འི་ཁ་ལ་ཡ། 459བསྡོམས་པ་ཡིན་ན། ག་རེ་དང་མཚུངས་པ་རེད། 599དང་མཚུངས་པ་རེད། དེ་ཆ་ཚང་བསྡོམས་ནས་599རག་སོང་ཨ། ད་ཀློག་དེབ་ནང་ལོགས་ཡ། བསྡོམས་ཐབས་དེ་གཞུང་སྒྲིག་བསྡོམས་ཐབས་རེད་འདུག་ཨ། གཞུང་སྒྲིག་བསྡོམས་ཐབས་སྐབས་ལ་ཡ། 240འདུག་སེ་བྲིས། 459འདུག་སེ་བྲིས། ཨ་ནི་གཅིག་གནས་དང་གཅིག་གནས་བསྡོམས་ན། དགུ་སླེབས་སོང་ཨ། 10གནས་དང་10གནས་བསྡོམས་དུས་ཡང་བསྐྱར་དགུ་སླེབས་སོང་ཨ། 10ཅན་བཞི་དང་10ཅན་ལྔ་བསྡོམས་པ་ཡིན་ན་90ཐམ་པ་སླེབས་ཀྱི་རེད་བ། ད། བརྒྱ་གནས་གཅིག་དེ་དང་། བརྒྱ་གནས་ལ་གཅིག་འདུག་བརྒྱ་གནས་ལ་བཞི་འདུག་བསྡོམས་པ་ཡིན་ན་བརྒྱ་ཅན་ལྔ་སླེབས་ཀྱི་རེད་བ། 599། ད་ང་ཚོས་གཞུང་སྒྲིག་རྩིས་ཕྲེང་ཐོག་བསྡོམས་རྩིས་རྒྱག་གི་ཡིན་ད། དཔེ་ལ་གཟིགས་ཨ། དཔེ་དང་པོ་དེ། 209། 209འི་ཁ་ལ་ཡ་50ཐམ་པ་བསྡོམས་དགོས་འདུག་ཨ་ནི་མར་བྲིས་པའི་སྐབས་ལ་ཡ་གཞུང་སྒྲིག་ལ་མར་བྲིས་པའི་སྐབས་ལ་ཡ་གཅིག་གནས་དང་གཅིག་གནས་ཁ་ཐུག་བྲིས། 10གནས་དང་10གནས་ཁ་ཐུག་བྲིས། བརྒྱ་གནས་དང་བརྒྱ་གནས་ཁ་ཐུག་བྲིས་དགོས་ཀྱི་རེད། བསྡོམས་པའི་སྐབས་ལ་ཡ་གཅིག་ཅན་དང་གཅིག་ཅན་མཉམ་དུ་བསྡོམས། གཅིག་ཅན་དགུའི་སྒང་ལ་ཀླད་ཀོར་བསྡོམས་པ་ཡིན་ན། གཅིག་ཅན་དགུ་རང་འཇགས་རེད་བ། ད་བཅུ་གནས་ལ་གཟིགས་ཨ། བཅུ་གནས་ཀྱི། བཅུ་གནས་དང་པོ་དེ་ལ་ཀླད་ཀོར་བཞག་བཅུ་གནས་གཉིས་པ་དེ་ལ་ལྔ་འདུག་བྱས་ཙང་10་ཅན་ལྔ། 10་ཅན་ལྔ་སྒང་ལ་ཀླད་ཀོར་བསྡོམས་ན་10་ཅན་ལྔ་རང་འཇགས་རེད་བ། ད་100་ཅན་100་གནས་ལ་གཟིགས་ཨ། 100་གནས་དེ་ལ་ཡང་ཨང་ཀི་མི་འདུག་བྱས་ཙང་100་ཅན་གཅིག་དེ་མར་ཕབ་ན་ད། བསྡོམས་ཐོ་ག་ཚོད་ཆགས་སོང་། 159། ད་དཔེ་གཉིས་པ་དེ་གཟིགས་ཨ། དཔེ་གཉིས་པ་དེ་320་ཐམ་པའི་ཁ་ལ་ཡ་609་བསྡོམས་དགོས་ཀྱི་འདུག་ད་ངས་གཞུང་འགྲེལ་མར་བྲིས་པའི་སྐབས་ལ། གཅིག་ཅན་དང་གཅིག་ཅན། 10་ཅན་10་ཅན། 100་ཅན་100་ཅན་ཁ་ཐུག་བྲིས་འདུག་ཨ། བསྡོམས་པའི་སྐབས་ལ་ཡ་གཅིག་ཅན་གཅིག་ཅན་བསྡོམས་ཨ། གཅིག་ཅན་ཀླད་ཀོར་སྒང་ལ་ཡ་གཅིག་ཅན་དགུ་བསྡོམས་པ་ཡིན་ན། གཅིག་ཅན་དགུ་རེད་བ། 10་ཅན་གཉིས་ཁ་ལ་ཡ་10་ཅན་ཀླད་ཀོར་བསྡོམས་པ་ཡིན་ན་10་ཅན་གཉིས་རང་འཇགས་རེད་བ། 100་ཅན་གསུམ་ཁ་ལ་ཡ་100་ཅན་དྲུག་བསྡོམས་པ་ཡིན་ན་100་ཅན་ག་ཚོད་ཆགས་སོང་། 100་ཅན་དགུ་ཆགས་སོང་ཨ། བསྡོམས་ཐོ་ག་ཚོད་ཆགས་སོང་། 929། དཔེ་གསུམ་པ་དེ་ལ་གཟིགས་དང་། 991་ཁ་ལ་ཡ་ཀླད་ཀོར་བསྡོམས་ས། ངས་991་གཞུང་འགྲེལ་ལ་འདུག་སེ་བྲིས། འདིའི་འོག་དེ་ཀླད་ཀོར་ཞིག་བྲིས་འདུག་ཨ། ད་གཅིག་ཅན་གཅིག་སྒང་ལ་ཡ་ཀླད་ཀོར་བསྡོམས་པ་ཡིན་ན་ག་ཚོད་རེད། གཅིག་རང་རེད་བ། ནི། 10་ཅན་དགུའི་ཁ་ལ་ཡ་བསྡོམས་ཡ་གང་ཡང་མི་འདུག་10་ཅན་དགུ་རང་འཇགས་མར་ཕབ། དེ་ལ་ཡ་100་ཅན་དགུ་འདུག 100་ཅན་འོག་ལ་ཡ་ཨང་ཀི་གང་ཡང་མི་འདུག་བྱེད་དུས་དགུ་རང་འཇགས་ཕབ། ད་ཁྱེད་རང་ལ་ཡ་བསྡོམས་ཐོ་ག་རེ་རག་སོང་། 991། བྱས་ཙང་ང་ཚོས་ག་རེ་སེམས་ལ་བཞག་དགོས་ཀྱི་འདུག་གྲངས་ཤིག་དང་ཀླད་ཀོར་བསྡོམས་པ་ཡིན་ན་གྲངས་རང་འཇགས་སླེབས་ཀྱི་འདུག་བ། ད་ལྟ་ང་ཚོས་དཔེ་ཁ་ཤས་སྦྱངས་པ་ནང་བཞིན། ད་མ་གིའི་སྦྱོང་ཚན་2.1་ལ་ཡ་གཟིགས་དང་། དྲི་བ་དང་པོ་དེ་ལ་ཡ་བསྡོམས་ཐོ་འཚོལ། ད་བསྡོམས་ཐོ་འཚོལ་སྟངས་དེ་ད་ལྟ་དཔེ་ལ་སྟོན་པ་ནང་བཞིན་ཁྱེད་རང་གནང་དགོས་ཀྱི་རེད། དྲི་བ་གཉིས་པ། གཞུང་བྲིས་རྩིས་ཕྲེང་ཐོག་ནས་རྩིས། དྲི་བ་དེ་གའི་ཆ་ཚང་ལོ། འཕྲེད་ལ་ཡ་བྲིས་གནང་འདུག་ཨ། ད་ཁྱེད་རང་གིས་གཞུང་ལ་མར་བྲིས་ན་ཨ་ནི་བསྡོམས་ཐོ་འཚོལ་ཨ། དྲི་བ་གསུམ་པ། བར་སྟོང་སྐོང་། བར་སྟོང་དེ་ལ་ཡ། དཔེར་ན། 108་ཁར་ག་ཚོད་བསྡོམས་པ་ཡིན་ན་109་ཆགས་ཀྱི་རེད། ཁྱེད་རང་གིས་བསམ་བློ་བཏང་ནས་བར་སྟོང་དེ་གའི་ཆ་ཚང་བཀང་དགོས་ཀྱི་རེད། བསྡོམས་རྩིས་ཀྱི་ནང་གསེས་སློབ་ཚན་2.2། གནས་འབྲི་བའི་བསྡོམས་རྩིས་བྲིས་འདུག་ག་ད་འདི་ང་ཚོས་གནས་བྲིས་ནས་བསྡོམས་རྩིས་ག་འདྲས་རྒྱག་གི་ཡོད་མེད་ང་ཚོ་ལྟ་གི་ཡིན་ད། དེ་དཔེ་དང་པོ་གཟིགས་ཨ། ད་དེ་གཟིགས་ཨ། 446་ཟེར་དུས་ག་ནས། དེ་གཟིགས་དང་། 100 200 300 400་འདུག་ཨ། 100 200 300 400་བྱས། 46་ཟེར་དུས་ག་ནས་བཅུ་གནས་ལ་ཡ་བཞི་དེ་ཡོད་ན་10་ཅན་བཞི་བྱས། གཅིག་ཅན་ལ་དྲུག་ཡོད་ན། ང་གཅིག་ཅན་དྲུག་ཉར་སོང་ཨ། ད་འདི་གྲངས་འདི་446་བྱས། དེ་དྲུག་འདུག་ཨ། ད་འདིའི་ཁ་ལ་ཡ། གལ་ཏེ་ངས་39་བསྡོམས་པ་ཡིན་ན། 39་ཟེར་དུས། 10་ཅན་གསུམ་ལ་30་ཆགས་ཀྱི་རེད་བ། 10 20 30། འདི་སྒང་ལ་ཡ། གཅིག་ཅན་ག་ཚོད་དགོས་རེད། 39། དེ་གཟིགས་ཨ། 39་ཟེར་ནས་ངས་འདི་གཟིགས་ཡོད། 39། ཨ་ནི། གཅིག་ཅན་ག་ཚོད་སླེབས། གཅིག་ཅན་གསུམ། དྲུག། དགུ། 39་ཆགས་སོང་ཨ། ད་གལ་སྲིད་འདི་བསྡོམས་པ་ཡིན་ན། ང་ཚོ་བསྡོམས་ཐོ་ག་ཚོད་རག་འདུག་ལྟ་གི་ཡིན་ད། ཨ་ལས་གཅིག་ཅན་བསྡོམས། དགུའི་ཁ་ལ་ཡ། གཅིག་ཅན་དགུའི་ཁ་ལ་ཡ། གཅིག་ཅན་10་བཞག་པ་ཡིན་ན། ཨ་ནི་ག་ཚོད་ཆགས་རེད། དགུའི་ཁ་ལ་གཅིག་བསྡོམས་ན་10་ཡིན་པ། བྱས་ཙང་། གཅིག་ཅན་10་དང་10་ཅན་གཅིག་གཅིག་པ་རེད་བ། བྱས་ཙང་ང་ཚོ་གཅིག་ཅན་10་དང་10་ཅན་གཅིག་བརྗེ་པོ་ལོག་ཡིན་ད། འདི་ཕར་བཞག་འདིའི་ཚབ་ལ་ཡ་10་ཅན་གཅིག་འཁྱེར་ཡོང་། དེ་བཞག་ད། གཅིག་ཅན་ག་ཚོད་འདུག་གཅིག་ཅན་གཅིག་གཉིས་གསུམ་བཞི་ལྔ་འདུག་ཨ། ད་ང་ཚོ་10་ཅན་བསྡོམས་ཀྱི་ཡིན་ད། 10་ཅན་དང་10་ཅན་བསྡོམས་པ་ཡིན་ན། 10་ཅན། 10 20 30 40 50 60 70 80། 10་ཅན་སྒང་ལ་10་ཅན་བསྡོམས་ན་10་ཅན་80་ཆགས་སོང་ཨ། ཨ་ནི་100་ཅན་མེད་ཙང་100་ཅན་ད་ཅི་ཡོད་པ་དེ་རང་འཇགས་རེད། ཨ་ནི་100་ཅན་ག་ཚོད་རེད། 100་ཅན་བཞི་སྒང་ལ་100་ཅན་བཞི་ལ་400་བྱས། 85། ད་འདིའི་བསྡོམས་ཐོ་ག་ཚོད་ཆགས་སོང་། 446་ཁ་ལ་ཡ་39། བསྡོམས་པ་ཡིན་ན་ང་ཚོ་ལ་ཡ་བསྡོམས་ཐོ་ག་རེ་རག་གི་འདུག 485། 485་ཏག་ཏག་རག་སོང་ཨ། འདུག་སེ་བསྡོམས་གནང་དགོས་རེད། ད་བསྡོམས་རྩིས་ཀྱི་དཔེ་གཉིས་པ་དེ་གཟིགས་ཨ། དཔེ་གཉིས་པ་དེ་ལ་ག་ཚོད་ཨ་ལས་100་ཅན་ག་ཚོད་འདུག 100 200 300 400 500 600་འདུག་ཨ། འདི་600་བྱས། 600་ཁ་ལ་ཡ། 10 20 30། 40། 50། 60། 70། 80། 680། གཅིག་ཅན་གཉིས་ཡོད་ན་682། 682 ངས་དེ་བྲིས་སོང་ཨ། དེ། ད་དེའི་ཁ་ལ་ཡ་གལ་ཏེ་ང་ཚོས་49 བསྡོམས་པ་ཡིན་ན། 49 ཟེར་དུས་ག་ནས། 10 ཅན་བཞི། 10། 20། 30། 40། 49 ལབ་དུས་ག་ནས་གཅིག་ཅན་དགུ། ཟེར་ཡ་གཅིག་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་འདུག་བ། གཅིག་ཅན་དགུ། བྱས་ཙང་682 སྒང་ལ་ག་ཚོད་བསྡོམས་ཀྱི་འདུག་གཅིག་ཅན་49 བསྡོམས་ཀྱི་འདུག་བ། དེ་མ་བྱས་ཡིན་ད། 682 སྒང་ལ་གཅིག་ཅན་49། གཅིག་ཅན་49 བསྡོམས་ན། བསྡོམས་ཐོབ་ག་ཚོད་རེད། བསྡོམས་ཀྱི་ད་ལེ། གཅིག་ཅན་གཅིག་ཅན་བསྡོམས་ཨ། དང་པོ་གཅིག་ཅན་བསྡོམས་པའི་སྒང་ལ་གཅིག་ཅན་དགུ་ཡོད་བ། དགུའི་སྒང་ལ་གཅིག་ཅན་གཅིག་བཞག་ན་གཅིག་ཅན་10 ཆགས་ཀྱི་རེད་བ། གཅིག་ཅན་10 དང་ང་ཚོ་ག་རེ་བརྗེ་པོ་ལོག་དགོས་རེད། 10 ཅན་གཅིག་བརྗེ་པོ་ལོག་དགོས་རེད། 10 ཅན་གཅིག་ང་ཚོས་གཅིག་ཅན་གཅིག་དེ་ཕར་བཞག་གཅིག་ཅན་10 ཕར་བཞག 10 ཅན་གཅིག་ལེན། འདི་དེ་བཞག་ད་ང་ཚོ་སྡོམ་གྱི་ཡིན་ད། ང་ཚོ་ཨ་ལེ་དང་པོ་གཅིག་ཅན་འདི་དེ་བཞག་ཡིན་ད། ད་10 ཅན་སྡོམ་གྱི་ཡིན་ད། 10 ཅན་དེ་ག་ཚོད་ཆགས། 10 ཅན་གཅིག་གཉིས་གསུམ་བཞི་ལྔ་འདུག་ཨ། 50 ཐམ་པ་བྱས། 50 ཐམ་པའི་སྒང་ལ་ཡ། 60། 70། 80། 90། 100 ཆགས་སོང་ཨ། གཅིག་ཅན་10 ཡིས་100 ཆགས་སོང་། 100 ཆགས་ན་ང་ཚོས་10 ཅན་10 དང་100 ཅན་གཅིག་གཅིག་པ་རེད་བ། བྱས་ཙང་ང་ཚོ་འདི་བརྗེ་པོ་ལོག་དགོས་རེད། དེ་སྲིད་ད་འདི་100 ཅན་རེད་བ། 100 ཅན་དུ་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་བ། བྱས་ཙང་100 ཅན་གཅིག་དང་10 ཅན་10 བརྗེ་པོ་ལོག 100 ཅན་འདི་ཉར། ད་100 ཅན་འདི་ག་པར་བཞག་གི་རེད་ང་ཚོས། 100 གནས་ལ་ཕར་སྒྲིག་གི་རེད། འགྲིག་སོང་ཨ། ད་ང་ཚོ་ལ་10 ཅན་ག་ཚོད་འདུག 10 ཅན། གསུམ། 30 ཐམ་པ་འདུག་ཨ། ད་ང་ཚོ་100 ཅན་ག་ཚོད་ལྟ་གི་ཡིན་ད། ང་ཚོ་གཅིག་གནས་བསྡོམས་ཚར་ཡིན། 10 གནས་བསྡོམས་ཚར་ཡིན། ད་ག་རེ་བསྡོམས་ཀྱི་རེད། 100 གནས་བསྡོམས་ཀྱི་རེད་ད། ད་100 གནས་ལ་ཡ། 100། 200། 300། 400། 500། 600། 700། ང་ཚོ་ལ་ཡ། 731། ད་འདི་ང་ཚོའི་བསྡོམས་ཐོབ་རེད། བྱས་ཙང་682 ཁ་ལ་ཡ་49 བསྡོམས་ན་ང་ཚོ་ལ་བསྡོམས་ཐོབ་ག་རེ་བྱུང་སོང་། 731། 731 ཏག་ཏག་རག་སོང་ཨ། བྱས་ཙང་ང་ཚོའི་གི་བསྡོམས་ཐོབ་འཚོལ་སྟངས་འདི་འདུག་སེ་རེད། གཞུང་སྒྲིག་རྩིས་ཕྲེང་དེ་ལ་ཡ་གཟིགས་ཨ། རྩིས་པ་དང་པོ་དེ་ལ་ཡ་49འི་ཁ་ལ་ཡ་25 ཞིག་བསྡོམས་དགོས་འདུག་དེ་བསྡོམས་ཐོབ་ག་ཚོད་སླེབས་ཀྱི་མེད་ང་ཚོ་ལྟ་གི་ཡིན་ད། ང་གཞུང་ལ་མར་སྒྲིག་ཡོང་དུས་ག་ནས་གནས་ཁ་ཐུག་ཁ་ཐུག་སྒྲིག་ཨ། གཅིག་ཅན་དང་གཅིག་ཅན་ཁ་ཐུག་སྒྲིག 10 ཅན་དང་10 ཅན་ཁ་ཐུག་སྒྲིག་ཨ། ད་ཨ་ལེ་དང་པོ་བསྡོམས་པའི་སྐབས་ལ་ཡ་གཅིག་ཅན་ཁ་ལ་ཡ་གཅིག་ཅན་གཅིག་ཅན་གཅིག་ཅན་བསྡོམས་ཀྱི་ཡིན་ད། གཅིག་ཅན་དགུའི་ཁ་ལ་ཡ་གཅིག་ཅན་ལྔ་བསྡོམས་པ་ཡིན་ན་ག་ཚོད་རེད། ཁྱེད་རང་གིས་གྲངས་གཉིས་བསྡོམས་ནས་10 བཟོ་སྟངས་ཤེས་ཀྱི་ཡོད་བ། དགུའི་ཁ་ལ་ཡ་གཅིག་བསྡོམས་པ་ཡིན་ན་ལྔ་ནས་གཅིག་དེ་དགུའི་ཁ་ལ་བསྡོམས་ད། 10 ཆགས་ཀྱི་རེད་བ། ཨ་ནི་ག་ཚོད་ལྷག་སོང་། བཞི་འདུག་བ། བྱས་ཙང་ཁྱོན་བསྡོམས་ག་ཚོད་ཆགས་སོང་། 14། དགུའི་ཁ་ལ་ལྔ་བསྡོམས་པ་ཡིན་ན་14 རེད་བ། 14། 14 རེད། ནས་ང་ཚོས་གཅིག་ཅན་བཞི་དེ་གཅིག་གནས་འོག་ལ་བྲིས། 10 ཅན་གཅིག་འདུག་བ། 10 ཅན་གཅིག་དེ། 10 ཅན། 10 གནས་སྒང་ལ་ཡང་ཡར་བསྡོམས་བཞག་རེད། བྱེད་དུས། ད་ང་ཚོ་10 ཅན་བསྡོམས་དགོས་པ་རེད། 10 ཅན་བསྡོམས་པའི་སྐབས་ལ་ཡ་10 ཅན་བཞི་དང་པོ་ནས་བྲིས་བཞག་དེ་10 ཅན་གཉིས་འདུག་དེའི་སྒང་ལ་10 ཅན་གཅིག་རག་སོང་ཨ། ཁྱོན་བསྡོམས་10 ཅན་ག་ཚོད་འདུག 10 ཅན་བཞི་སྒང་ལ་ཡ་གཅིག་བསྡོམས་ན་10 ཅན་ལྔ་བྱས། དེའི་སྒང་ལ་10 ཅན་གཉིས་བསྡོམས་ན་10 ཅན་ག་ཚོད་ཆགས་སོང་། 10 ཅན་བདུན་ཆགས་སོང་ཨ། བསྡོམས་ཐོབ་འདི་74 རེད། བསྡོམས་ཐོབ་ག་ཚོད་བྱུང་སོང་། 74། ད་ཁ་པ་དེ་གཟིགས་ཨ། ཁ་པ་དེ་ལ་ང་ཚོ་ག་ཚོད་བསྡོམས་དགོས་ཀྱི་འདུག 70 ཐམ་པའི་ཁ་ལ་ཡ་69 བསྡོམས་དགོས་ཀྱི་འདུག་བསྡོམས་ཐོབ་ག་ཚོད་ཡོད་མེད་ད་ལྟ་ང་ཚོ་ཤེས་ཀྱི་ཡོད་མ་རེད། གྲངས་གཉིས་དེ་ཕར་གཞུང་ལ་ཕར་བསྒྲིགས། བསྒྲིགས་པའི་སྐབས་ལ་ཁྱེད་རང་གིས་ག་འདྲ་གནང་དགོས་ཀྱི་འདུག་གཅིག་གནས་འོག་ལ་ཡ་གཅིག་གནས་ཁ་ཐུག་བྲིས། 10 གནས་འོག་ལ་ཡ་10 གནས་ཁ་ཐུག་བྲིས། ད་ང་ཚོ་གཅིག་ཅན་དང་གཅིག་ཅན་མཉམ་དུ་བསྡོམས་ཀྱི་ཡིན་ད། གཅིག་ཅན་ཀླད་ཀོར་ཁ་ལ་ཡ་གཅིག་ཅན་དགུ་བསྡོམས་པ་ཡིན་ན། ག་ཚོད་བྱུང་སོང་། གཅིག་ཅན་དགུ་བྱུང་སོང་ཨ། ད་དེ་གཟིགས་དང་། 10 ཅན་བདུན་འདུག 10 ཅན་དྲུག་འདུག 10 ཅན་བདུན་སྒང་ལ་10 ཅན་དྲུག་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། བདུན་སྒང་ལ་ག་ཚོད་བསྡོམས་ན་10 ཆགས་ཀྱི་རེད། བདུན་སྒང་ལ་གསུམ་བསྡོམས་ན་10 ཆགས་ཀྱི་རེད་བ། དྲུག་ནས་གསུམ་དེ་དེ་བསྡོམས་པ་ཡིན་ན་གསུམ་ད་དུང་ལྷག་སོང་ཨ། བྱེད་དུས། བདུན་སྒང་ལ་དྲུག་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་འདུག 13 ཆགས་ཀྱི་འདུག་ཨ། ད་13 དེ། 10 ཅན། འོག་ཁ་ཐུག་དེ་ངས་གསུམ་བྲིས་སོང་ཨ། ཡིན་ནའི་དེའི་ངོས་ཕྱོགས་ལ་ཡ་ཨང་ཀི་མེད་ཙང་ང་ཚོས་དེ་ཁ་ཐུག་13བྲིས་བྱས་ན་འགྲིག་ཡོད་རེད། ད་བསྡོམས་ཐོབ་ག་ཚོད་བྱུང་སོང་། 739བྱུང་སོང་ཨ། 70ཐམ་པའི་སྒང་ལ་ཡ་69བསྡོམས་པ་ཡིན་ན་བསྡོམས་ཐོབ་739བྱུང་སོང་། ད་ལྟ་ང་ཚོས་རྩིས་དཔེ་ལ་བལྟས་ནས་སྦྱངས་པ་ནང་བཞིན། ད་སྦྱོང་ཚན་གཉིས་ཚེག་གཉིས་ལ་ཡ་གཟིགས་དང་། དེའི་དྲི་བ་དང་པོ་དེ་ང་ཚོ་ཀློག་གི་ཡིན་ད། བསྡོམས་ཐོབ་འཚོལ། ཨ་ནི་རྩིས་དཔེ་སྟོན་པ་ནང་བཞིན་ཁྱེད་རང་ཚོ་གི་ངོས་ནས་བསྡོམས་ཐོབ་འཚོལ་ཡ་རེད། ཨ་ནི་དེ་གའི་ཚང་མ་གནང་ཤོག་ཨ། དྲི་བ་གཉིས་པ། གཞུང་སྒྲིག་རྩིས་ཕྲེང་ཐོག་ནས་རྩིས། དྲི་བ་འདིའི་འཕྲེད་ལ་སྤྲད་བཞག་ཁྱེད་རང་གིས་གཞུང་ལ་ཕར་བསྒྲིགས། ཨ་ནི་བསྡོམས་ཐོབ་འཚོལ་ཨ། དྲི་བ་གསུམ་པ། བར་སྟོང་སྐོང་། བར་སྟོང་སྐོང་ཟེར་དྲི་བ་དེ་ཀ་པ་དེ་གཟིགས་དང་། 214ཁ་ལ་ཡ་ག་ཚོད་བསྡོམས་པ་ཡིན་ན། 250རག་གི་རེད། བྱས་ཁྱེད་རང་གིས་བསམ་བློ་ཞིག་བཏང་། ཨ་ནི་བར་སྟོང་དེ་གའི་བཀང་ཨ། ད་དེ་ལ་ཡ་རྩིས་དཔེ་ཁག་ཁ་ཤས་ཤིག་སྤྲད་འདུག་ཨ། དེ་ང་ཚོ་མཉམ་དུ་སྦྱང་གི་ཡིན་ད། ཀློག་གི་ཀློག་གི་དོ་སྣང་བྱེད་ཨ། གཤམ་གསལ་ཡི་གེའི་རྩིས་གཞི་ཁག་རྩིས། དྲི་བ་དང་པོ། 25འི་སྟེང་21བསྡོམས་པ་ཡིན་ན་ག་ཚོད་རེད་དམ། ད་ཁྱེད་རང་གིས་གཟིགས་དང་མ་གི། 25དང་21དེ་གཞུང་སྒྲིག་ལ་མར་ཡག་པོ་ཞིག་བྲིས། ཁྱེད་རང་གིས་བསྡོམས་ཐོབ་འཚོལ་ཨ། གཅིག་ཅན་དང་གཅིག་ཅན་བསྡོམས། 10ཅན་དང་10ཅན་བསྡོམས། མ་གི། སྟོན་པ་ནང་བཞིན། བསྡོམས་ཐོབ་འཚོལ། ཨ་ནི་ཁྱེད་རང་ངོས་ནས། དེར་བརྟེན་25འི་སྟེང་21བསྡོམས་ན་46རེད། དྲི་བ་གཉིས་པ། སློབ་གྲྭའི་མ་བྱན་ལགས་ཀྱིས་མཛུབ་ཚལ་ལ་ཧིན་སྒོར་210དང་། མེ་ཏོག་ཚལ་ལ་ཧིན་སྒོར་321བཅས་སྤྲད་ཡོད་ན། མ་བྱན་ལགས་ཀྱིས་ཚལ་དེ་གཉིས་ལ་ཁྱོན་བསྡོམས་ཧིན་སྒོར་ག་ཚོད་སྤྲད་ཡོད་དམ། དྲི་བ་ཡག་པོ་མགོ་ཚོས་པ་གནང་ཨ། ཨ་ལེ། ཅ་ལག་ག་རེ་ག་རེ་ཉོས་དོ། སྒོར་ག་ཚོད་ག་ཚོད་སྤྲད་དོ། དྲི་བ་དེ་ཡག་པོ་མགོ་ཚོས་པ་བྱས། ཨ་ནི་ཁྱོན་བསྡོམས་ཧིན་སྒོར་ག་ཚོད་སྤྲད་དོ། ད་ང་ཚོ་ཁྱོན་བསྡོམས་གོང་ཚད་དེ་འཚོལ་དགོས་རེད་བ། བྱས་ཙང་ཁྱེད་རང་གིས་མ་གི་ལན་གྱི་བྲིས་སྟངས་ཅིག་ལ་གཟིགས་དང་། མཛུབ་ཚལ་ལ་ཧིན་སྒོར་210། མེ་ཏོག་ཚལ་ལ་ཧིན་སྒོར་321། ཨ་ནི་བསྡོམས་པའི་སྐབས་ལ་ཡང་གཞུང་སྒྲིག་ལ་མར་བྲིས་ན། གཞུང་སྒྲིག་བྲིས་སྟངས་ཅིག་མར་སྟོན་འདུག་ཨ། ཨ་ནི་གཅིག་ཅན་གཅིག་ཅན་བསྡོམས། 10ཅན་10ཅན་བསྡོམས། 100ཅན་100ཅན་བསྡོམས། བསྡོམས་ཐོབ་ག་རེ་རག་འདུག་ཡག་པོ་གཟིགས། དེར་བརྟེན་མ་བྱན་ལགས་ཀྱིས་ཚལ་དེ་གཉིས་ལ་ཧིན་སྒོར་531སྤྲད་ཡོད། འདུག་སེ་བྲིས་དགོས་ཀྱི་ཡོད་རེད། ད་སྦྱོང་ཚན་གཉིས་ཚེག་གསུམ་ལ་ཡ་གཟིགས་ཨ། དེ་དྲི་བ་དང་པོ་དེ་ང་ཚོ་ཀློག་གི་ཡིན་ད། དྲི་བ་དང་པོ། 71 སྟེང་58བསྡོམས་ན་ག་ཚོད་རེད་དམ། དྲི་བ་གཉིས་པ། མཚམས་གཅོད་ཀྱིས་ཡིག་ཆས་ཚོང་ཁང་ཞིག་ནས་ཞ་སྨྱུག་གཅིག་ལ་ཧིན་སྒོར་5དང་སྨྱུག་སྒམ་གཅིག་ལ་ཧིན་སྒོར་25སྤྲད་དེ་ཉོས་ཡོད་ན། མཚམས་གཅོད་ཀྱིས་ཡིག་ཆས་ཚོང་ཁང་ལ་ཧིན་སྒོར་ག་ཚོད་སྤྲད་ཡོད་དམ། དེ་ནང་བཞིན་དྲི་བ་ལྷག་མ་དེ་གས་དྲི་བ་ཡག་པོ་ཞིག་ཀློག་དྲི་བ་མགོ་ཚོས་པ་བྱས། ཨ་ནི་གཞུང་སྒྲིག་རྩིས་གཞི་ཐོག་ལ་ཡ་ཁྱེད་རང་གིས་བསྡོམས་ཐོབ་འཚོལ་ཨ། བྱེད་སྒོ་དེ་ལ་ཡ་གཟིགས་ཨ། ང་ཚོ་བྱེད་སྒོ་དེ་མགོ་ཚོས་པ་བྱེད་ཀྱི་ཡིན་ད། ད་བྱེད་སྒོ་དེ་ག་འདྲ་བཙལ་དགོས་འདུག་ཞུ་བ་ཡིན་ན། ཨ་ལེ་ང་ཚོ་ཀློག་གི་ཀློག་གི་བྱས། བྱེད་སྒོ་དེ་རྩེ་མཁན་སྡེ་ཚན་གཅིག་ནང་ལ་རྩེ་མཁན་མི་གཉིས་ནས་གསུམ་བར། དགོས་མཁོ་གང་དང་གང་དགོས་འདུག་སྒོ་ང་བླུག་སྣོད་སྟོང་པ་ཞིག་སྲན་མའམ་ལྕགས་སྒོར་རམ་མདེའུ་གཉིས། ཚོན་སྨྱུག་ཤོག་བུ་ཞ་སྨྱུག་བཅས་དགོས་ཀྱི་འདུག་ཨ། ད་སྒོ་ངའི་ཤོག་སྒམ་གྱི་རྩེད་མོ་རེད། ད་སྒོ་ངའི་ཤོག་སྒམ་གྱི་རྩེད་མོ་དེ་ལ་ཡ་དང་པོ་ག་རེ་བྱེད་ཀྱི་འདུག་ཀ་པ་དེ་ངས་ཀློག་གི་ཡིན་ད། ཚོན་སྨྱུག་བེད་སྤྱད་དེ་སྒོ་ང་བླུག་སྣོད་ཀྱི་ཤོག་སྒམ་དེའི་མཐིལ་དུ་གྲངས་ཀ་བྲིས། དེ་གཟིགས་དང་། གྲངས་ཀ་འདྲ་མི་འདྲ་མང་པོ་ཞིག་བྲིས་འདུག་ཨ། ད་ཁ་པ་དེ་གཟིགས། ཁ་པ་དེ་ཀློག་གི་ཡིན་ད། ཁ་པ་དེ་གཟིགས་ཨ། ད་ཁ་པ་དེ་ཀློག་གི་ཡིན་ད། སྡེ་ཚན་སོ་སོར་རྩེད་ཆས་དཔེར་ན་སྲན་མའམ་ལྕགས་སྒོར་རམ་མདེའུ་སོགས་གང་རུང་འགའ་བླུགས་པའི་ཕོར་པ་ཞིག་སྤྲོད་དགོས་པར་དང་། དེ་ལས་མདེའུ་གཉིས་སྒོ་ངའི་ཤོག་སྒམ་ནང་བླུགས་དགོས། སྡེ་ཚན་རེ་རེར་ཕོར་པ་རེ་རེ་སྤྲད། དེའི་ནང་ལ་ཡ་མདེའུ་ཁ་ཤས་ཤིག་བླུགས་ན། སྲན་མ་བྱུང་ནའི་རེད། རྡོ་བྱུང་ནའི་རེད། ལྕགས་སྒོར་བྱུང་ནའི་དེ་བླུགས་ན། ལག་པའི་ནང་། ཁྱེད་རང་གི་ལག་པའི་ནང་ལ་ཡ་སྲན་མ་གཉིས་ཉར། སྲན་མ་གཉིས་དེའི་སྒོ་ངའི་བླུགས་སྣོད་ནང་ལ་འདུག་སེ་བླུགས་བཞག་ད། ད་ང་ཚོ་ག་པ་དེ་ཀློག་གི་ཡིན་ད། ག་རེ་བྱེད་དགོས་ཡོད་མེད་ལྟ་གི་ཡིན་ད། ག་པ་དེ་ལ་ཡ་ག་རེ་བྲིས་འདུག་རྩེད་མཁན་གྱིས་སྒོ་ངའི་ཤོག་སྒམ་དེ་ཁ་བརྒྱབ་ནས་དཀྲུག་དཀྲུག་ཞིག་བཏང་། དེའི་རྗེས་ཁ་ཕྱེ་སྟེ་མདེའུ་དེ་གཉིས་བབས་སའི་ གྲངས་ཀ་གཉིས་བསྡོམས་དགོས། ད་ང་ཚོས་སྒོ་ངའི་བླུགས་སྣོད་ནང་ལ་ཡ་སྲན་མ་གཉིས་བླུགས་ཚར་ཡིན་པ། ད་སྒོ་ངའི་བླུགས་སྣོད་དེ་ཁ་གཅོད་ཅིག་བརྒྱབ། ཁ་བརྒྱབ་སོང་ང་འདུག་ཁ་བརྒྱབ་ཚར་བ་དང་དཀྲུག་དཀྲུག་ཡག་པོ་ཞིག་བཏང་། ད་དཀྲུག་དཀྲུག་བཏང་ཚར་བའི་རྗེས་ལ། ཁ་གཅོད་དེ་ཡར་ཕྱེ་ད། ད་སྲན་མ་གཉིས་དེ་ག་པར་འདུག་ཨ་ནི་སྲན་མ་དེ། སྲན་མ་དང་པོ་དེ། བདུན་ཡོད་ས་ལ་འདུག་སྲན་མ་གཉིས་པ་དེ་དགུ་ཡོད་ས་ལ་འདུག་ཨ་ནི་ཁྱེད་ཚོས་ག་རེ་གནང་དགོས་རེད། སློབ་མ་དང་པོ་དེ་ཡིས། གྲངས་འདི་གཉིས་གཉིས་བསྡོམས་དགོས་ཀྱི་རེད། གྲངས་འདི་གཉིས་བསྡོམས། ཨ་ནི་སོ་སོའི་གི་བྲིས་དེབ་ནང་ལ་ཡ་བསྡོམས་ཐོབ་དེ་བྲིས། ད་འདིའི་རྗེས་ལ་ཡ་ལྔ་པ་འདི་ཀློག་གི་ཡིན་ད། རྩེད་ཐེངས་རེར་བསྡོམས་ཐོབ་མཐོ་ཤོས་ཐོབ་པའི་སློབ་མ་དེར་ཕོར་པའི་ནང་གི་རྡེའུ་གཅིག་རེ་སྤྲད་རྒྱུ་དང་། གལ་སྲིད་བསྡོམས་ཐོབ་ནོར་ཡོད་ན། རྡེའུ་གཅིག་ཕྱིར་སློག་དགོས་པ་དང་། ཡང་བསྡོམས་ཐོབ་གཅིག་མཚུངས་བྱུང་ན། དེ་དག་ལ་རྡེའུ་གཅིག་རེ་སྤྲད་དགོས། ད་སློབ་མ་དང་པོས་བསྡོམས་ཐོབ་དེ་འཚོལ་ཚར་བའི་རྗེས་ལ། ཨ་ནི་སློབ་མ་གཉིས་པས་དེ་ནང་བཞིན་དཀྲུག་དཀྲུག་སྲན་མ་བླུགས། སྲན་མ་བླུགས་ཚར་བའི་རྗེས་ལ་ཁ་གཅོད་བརྒྱབ། དཀྲུག་དཀྲུག་བཏང་། དཀྲུག་དཀྲུག་བཏང་ཚར་བའི་རྗེས་ལ་ཡ་སློབ་མ་གཉིས་པས་དེ་ཇི་ནང་བཞིན། གྲངས་གཉིས་འདུག་པ། དེ་དགུ་བྱས། གསུམ། དེ་གཉིས་བསྡོམས། བསྡོམས་པའི་བསྡོམས་ཐོབ་དེ་ཁྱེད་རང་བྲིས་དེབ་ནང་ལ་བྲིས། གལ་ཏེ་ད་སློབ་མ་གསུམ་པ་དེ་གིས་ཡང་ག་རེ་གནང་དགོས་རེད། དེ་ནང་བཞིན། ཁ་གཅོད་བརྒྱབ། ཡང་དཀྲུག་དཀྲུག་ཅིག་བཏང་། སྲན་མ་དེ་གྲངས་གསུམ་སྒང་ལ་འདུག་སྲན་མ་དེ་གྲངས་གཅིག་སྒང་ལ་འདུག་ཁྱེད་རང་གིས་བསྡོམས་ཐོབ་དེ་སོ་སོའི་བྲིས་དེབ་ནང་བྲིས། བྱས་ཙང་། སློབ་མ་གསུམ་ནས་བསྡོམས་ཐོབ་མཐོ་ཤོས་དེ་ཐོབ་པ་རེད། ཐོབ་པ་ལ། ཐོབ་མཁན་དེ་ལ་ཨ་ནི་ཁྱེད་རང་ངོས་ནས། སུ་ཐོབ་ཀྱི་ཡོད་ན་དེ་ལ་ཡ་སོ་སོའི་ངོས་ནས་རྡེའུ་རེ་རེ་ཕར་སྤྲད་དགོས་རེད། བསྡོམས་ཐོབ་མཐོ་ཤོས་དེ་ལ་ཡ་ཁྱེད་རང་ངོས་ནས་རྡེའུ་གཅིག་ཕར་སྤྲད་དགོས་ཡོད་པ་བྱས། གལ་ཏེ་བསྡོམས་ཐོབ་ནོར་ན། ཨ་ནི་རྡེའུ་དེ་ཚུར་ཕྱིར་ལེན་བྱས་བྱས། གལ་ཏེ་གཅིག་པ་ཡིན་ན་དམའ་ཤོས་དེ་ཡིས། ཨ་ནི་གཞན་པ་གཅིག་པ་གཉིས་ལ་ཡ་རྡེའུ་རེ་རེ་སྤྲད་དགོས་ཡོད་རེད། ད་མཐའ་མ་དེ་ལ་ག་རེ་བྲིས་འདུག་སྡེ་ཚན་གྱི་སློབ་མ་རེར་རྡེའུ་ལྔའམ་དྲུག་མ་ཐོབ་བར་མུ་མཐུད་རྩེ་དགོས། ད་འདི་རྩེད་མོ་རྩེ་དུས་ག་ནས་རྡེའུ་ལྔ་ཡང་ན་དྲུག་མ་ཐོབ་བར་དུ་རྩེད་མོ་མུ་མཐུད་ནས་རྩེ་ཨ། བྱེད་སྒོ་དེའི་དམིགས་ཡུལ་ག་རེ་ཟེར་ལབ་པ་ཡིན་ན། ཁྱེད་རང་གིས་སྡོམ་རྩིས་འདི་ཁོག་རྩིས་བརྒྱབ་ནས་མགྱོགས་པོ་མགྱོགས་པོ་སྡོམ་ཐུབ་ཡ་གི་དམིགས་ཡུལ་ཟིན་གྱི་ཡོད་རེད། བྱེད་སྒོ་གཉིས་པ་དེ་ལ་དོ་སྣང་བྱེད་ཀྱི་ཡིན་ད། བྱེད་སྒོ་གཉིས་པ་དེ་ལ་ཡ་ཁྱེད་རང་ཚོ་རྩེད་མོ་རྩེ་མཁན་ག་ཚོད་དགོས་ཀྱི་འདུག་ཡི་གེ་རྩེ་མཁན་བྲིས་འདུག་ཨ། རྩེ་མཁན་གཉིས་ནས་བཞི་བར། ད་དགོས་མཁོ་ཅ་ལག་ག་རེ་ག་རེ་དགོས་ཀྱི་འདུག་ཁྱེད་རང་གིས་ཤོག་བྱང་ཀླད་ཀོར་ནས་དགུ་བར་བྲིས་པའི་ཤོག་བྱང་མང་པོ་ཞིག་དགོས་ཀྱི་འདུག་དེ་ཡང་དེ་འདྲ་གསུམ་དང་ཞ་སྨྱུག་དགོས་ཀྱི་འདུག་ཤོག་བུ་དགོས་ཀྱི་འདུག་ད་བྱེད་སྒོ་འདིའི་དམིགས་ཡུལ་ག་རེ་རེད། བསྡོམས་ཐོབ་མཐོ་ཤོས་འཚོལ་རེད། ད་ང་འདི་མ་བང་རིམ་བཞིན་ཀློག་གི་ཡིན་ད། ཤོག་བུའི་ཐོག་ཀླད་ཀོར་ནས་དགུ་བར་བྲིས་རྗེས། དེ་དག་གཏུབས་ཏེ་གྲུ་ནར་དབྱིབས་ཀྱི་ཤོག་བྱང་བཟོས། དེ་ཁྱེད་རང་དཔེ་རིས་ལ་སྟོན་པ་ནང་བཞིན། གྲངས་ཀླད་ཀོར་ནས་དགུ་བར་བྲིས། ཨ་ནི་འདི་གས་མར་གཏུབས་བཞག་དགོས་རེད། ཁ་པ་དེ་ཀློག་ཡིན་ད། ཤོག་བྱང་ལེགས་པར་དཀྲུགས་རྗེས་རྩེ་མཁན་རེ་རེས་ཤོག་བྱང་དྲུག་རེ་འཐེན་པ་དང་ཤོག་བྱང་དེ་དག་བེད་སྤྱད་དེ་གྲངས་གནས་གཅིག་ནས་གསུམ་བར་གྱི་གྲངས་ཀྱི་ཚན་པ་གང་མང་བཟོས། ད་མ་གིའི་པར་ནང་སྟོན་པ་ནང་བཞིན་ཁྱེད་རང་གིས་ཤོག་བྱང་དྲུག་འདི་གའི་ཆ་ཚང་ཡག་པོ་ཞིག་དཀྲུག་དཀྲུག་བཏང་། དེ་ནས་ཁྱེད་རང་གིས་གྲངས་གནས་གཅིག་ཅན་དང་གྲངས་གནས་གཉིས་ཅན་གྲངས་གནས་གསུམ་ཅན་དེ་འདྲས་ཀྱི་གྲངས་ཀྱི་ཚན་པ་ག་ཚོད་མང་མང་བཟོ་ཐུབ་པ་བྱེད་དགོས་རེད། ད་ག་པ་དེ་ཀློག་ཡིན་ད། གྲངས་ཀྱི་ཚན་པ་གང་རུང་གཉིས་བསྡོམས། ད་ཁྱེད་རང་གིས་བཟོས་བཞག་པའི་གྲངས་གནས་གཅིག་ཅན་གཉིས་ཅན་གསུམ་ཅན་དེ་འདྲའི་གྲངས་ཀྱི་ཚན་པ་མང་པོ་ཞིག་བཟོས་ཡོད་རེད་བ། དེ་གའི་ནང་ནས་གྲངས་ཀྱི་ཚན་པ་གང་རུང་གཉིས་བསྡོམས། ད་ལྔ་པ་དེ་ཡིན་ད། སྡེ་ཚན་སུའི་བསྡོམས་ཐོབ་མཐོ་ཤོས་ཡིན་ན། སྡེ་ཚན་དེ་མར་བསྡད་ཆོག་ད་ལྟ་ང་ཚོ་རྩེད་མོ་རྩེ་བའི་སྐབས་ལ་ཚང་མ་ལོ་ཡར་བཞེངས་ནས་རྩེད་མོ་རྩེ་གི་ཡོད་རེད་བ། ཨ་ནི། གྲངས་གནས་གཉིས་ཅན་གསུམ་ཅན་གྱི་ཚན་པ་དེ་གའི་གཉིས་རེ་གཉིས་རེ་བསྡོམས་པའི་སྐབས་ལ་ཁྱེད་རང་བསྡོམས་ཐོབ་མཐོ་ཤོས་དེ་ག་རེ་བྱེད་དགོས་རེད། མར་བསྡད་ཆོག་གི་ཡོད་རེད། གཞན་དག་དེ་གའི་མུ་མཐུད་ནས་སྡོམ་གྱིན་སྡོམ་གྱིན་སྡོམ་གྱིན་གནང་དགོས་རེད། ད་མཆན་དེ་ལ་ཡ་དོ་སྣང་ཅིག་གནང་ཨ། མཆན་དེ་ཀློག་ཡིན་ད། བརྒྱ་གནས་གཉིས་བསྡོམས་སྐབས་ཐོབ་གྲངས་དགུ་ལས་ཆེ་བ་ཐོབ་ན། ཤོག་བྱང་ནང་ཁུལ་བརྗེ་བའམ་ཡང་ན་ཤོག་བྱང་གཞན་ཞིག་འཐེན་ཡང་ཆོག་རྒྱུ་མཚན་ག་རེ་རེད། གལ་ཏེ་ཐོབ་གྲངས་དགུ་ལས་ཆེ་བ་ཐོབ་པ་ཡིན་ན། ཁྱེད་རང་ལ་ཡ་གྲངས་གནས་བཞི་ཅན་རག་གི་རེད་བ། ང་ཚོ་ད་ལྟ་གྲངས་གནས་གསུམ་ཅན་བསྡོམས་ཐོབ་འཚོལ་གྱི་ཡོད་ཙང་ཁྱེད་རང་གིས་མཆན་གཞིར་བཟུང་བྱེད་རོགས་གནང་ཨ། ང་ཚོས་འཛིན་གྲྭ་གཉིས་པའི་བསྡོམས་རྩིས་སློབ་ཚན་སྦྱངས་ཚར་བའི་རྗེས་ལ། ཉུང་མཐའ་ལ་ང་ཚོས་ག་རེ་ཤེས་དགོས་ཀྱི་ཡོད་རེད། གྲངས་གནས་གསུམ་ཅན་གྱི་བསྡོམས་རྩིས་ཤེས་དགོས་ཀྱི་རེད། དེ་ཡང་གཞུང་རིག་སྡོམ་རྩིས། གནད་མི་འབྲི་བའི་སྡོམ་རྩིས་དེ་ཤེས་དགོས་ཀྱི་ཡོད་རེད། དེ་ནས་གནད་འབྲི་བའི་སྡོམ་རྩིས་དེ་ཤེས་དགོས་ཀྱི་ཡོད་རེད།